House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་འཛམ་གླིང་ཡུལ་གྲུ་ཁག་ཚང་མ་གི་ཐོག་ལ་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་ད་མི་མང་ག་པར་བཞུགས་ཀྱི་ཡོད་པའི་འཛམ་བུ་གླིང་ག་འདྲའི་ཕྱོགས་ལ་བཞུགས་ཡོད་པའི་ཚང་མ་ལ་ཨ་ནི་ངས་སྨོན་ལམ་ཡོད་ཞུ། ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་རྣམ་པ་དང་ཚང་མ་ལ་ངེད་ཀྱི་སྤྱིར་བཏང་རྒྱ་གར་དང་དབྱིན་ཇི་ཟེར་ཡ་མེད་པའི་བོད་པ་ག་པར་འཛམ་བུ་གླིང་ཡུལ་གྲུ་ཁག་ག་པར་བཞུགས་ཡོད་ན་ཚང་མ་ལ་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ད་རེས་ཨ་ནི་གཟའ་མིག་དམར་དེ་ལ་རྣམ་པ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་དུས་གསུམ་བདེ་ལེགས་ཞུ། ད་འདི་མེད་དུད་འགྲོ་མེད་པའི་ཚང་མ་སེམས་ཅན་ཚང་མར་གསུང་གི་ཡོད་ད་ངས་རྣམ་པ་ཚང་མ་ལ། སེམས་ཅན་ཟེར་དུས་ང་ཚོ་རེད་བ། དུད་འགྲོ་ཟེར་དུས་ཁ་ཁ་རེད་བ། འོ་དེ་སེམས་ཅན་ག་འདྲའི་འཛམ་བུ་གླིང་ཁག་ལ་བཞུགས་ཡོད་མེད་ཚང་མ་ལོ་ལ་ནི་ད་རེས་གཟའ་མིག་དམར་ས་ག་ཟླ་བ་ཞོགས་ཀས་སྔ་པོ་ཆུ་ཚོད་ཕལ་ཆེར་5་པ། འོ་འདུག་སེ་རེད་ཤག་འདིའི་ཐོག་ལ་ངས་རྣམ་པ་ཚང་མ་ལ་ནི་ཡ་གུས་པའི་བསྟན་འཛིན་རྡོ་རྗེ་ཀུན་ལེགས་བསྟན་ལགས་ཀྱི་བུ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཚུལ་བདེ་ལེགས་ཡོད་ཞེས། ད་ངས་དུད་འགྲོ་མེད་པའི་ཐོག་ནས་སེམས་ཅན་ཐམས་ཅད་ལ་ཡོད་ཚང་མ་ལ་ཡིན་ད། འོ་ད་འཛམ་བུ་གླིང་ག་པར་ཁག་བཞུགས་ཡོད་པའི་ཚང་མ་ལོ་ཡིན། རྒྱ་གར་དབྱིན་ཇི་ཟེར་མི་བོད་པ་ཚང་མ་ལོ་ལ་ནི་ངས་ད་རིང་ཉིན་མོ་འདི་ལ་ནི་ངས་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད་ཞེས། ཚང་མ་སྐུ་ཁམས་བཟང་ཡག་དང་སྐྱིད་པོ་ཡག་གི་ཐོག་ནས་སྨོན་ལམ་ཡོད་ཞུ་ཡིན། ལགས་སོ། ངས་ད་ད་ལྟ་ཅིག་ཞུ་ཡ་ཅིག་ད་རེས་ང་ལངས་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁ་སང་ང་ཚོ་ཨེམ་ཆི་ལགས་ཀྱིས་ད་ང་ཚོ་ཁ་སང་སྒལ་པ་གཏར་ག་ཕྱིན་པ་ཡིན་པ། སྒལ་པ་དེ་ད་རེས་ཁ་སང་ང་དེ་ཕོ་བ་དང་དེ་འདྲ་དེ་ཚེ་ནད་པ་ཡིན་པ་ཡིན་ན་འདི་སྒལ་པ་གཏར་ན་ཆུ་ཕན་གྱི་འདུག་བ། འོ་དེ་ང་དེ་སྔོན་ལ་ལྔ་གཏར་ཚར་བ་ཡིན་རེད་བ། ད་ནི་འདི་གཏར་དེ་དྲུག་པ་ཡིན། དཔེ་མ་སྲིད་ཕན་པོ་ཞེ་དྲག་འདུག་ཁོ་རང་དེ་ཨེམ་ཆི་ལགས་ཁོ་རང་གི་འདུག་ཟེར་ན་རིན་མེད་ཐོག་ནས་ས་ཡིན་ན་མ་ཕན་ན་རེད་བ། ཨ་རུ་ན་ཅལ་ནས་ཚུར་མ་ཕན་ན་རེད། ད་ལྟ་སྦེལ་ཀོབ་ས་གནས་ལ་བཞུགས་ནས་ད་ལྟ་མི་ལ་ལྟ་སྐྱོང་བྱས་ནས་ད་ལྟ་བྱས་ཏེ་བྱེད་བཞིན་པའི་སྒང་ལ་ཡང་འདུག་འགྲོ་དེ་འགྲོ་བཞིན་པའི་དེ་སྒང་ལ་ཡང་ནི་མི་ཕལ་ཆེར་ད་ཁྲི་མན་པ་བྱས་ཚར་གྱི་དེ་ཕལ་ཆེར་དེ་ཟླ་བ་ཤས་ནང་ལ་ཡང་འོ་དེ་འདྲ་འདྲ་པོ་བྱས་ཚོད་དཔག་ས་གང་ཡང་མི་འདུག་ར། དེ་འདྲ་འདྲ་པོ་བྱས་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་ལ། མི་རྫོགས་ཡ་མེད་རྒྱུ་ཞིག་སླེབས་བསྡད་ཀྱི་འདུག་འོ་དེ་ཡིན་དུས་ཙམ་པ་ནི་མང་པོ་ཞིག་ཕན་གྱི་ཡོད་ན་སླེབས་བསྡད་དགོས་ར། མ་ཕན་མེད་ན་སུས་ལས་ལེགས་མ་རེད་བ། འོ་འདུག་ཨ་ནི་ཁོ་རང་ཨེམ་ཆི་ལགས་ཁོ་རང་མི་གཅིག་རེད་ད། མི་གཅིག་གིས་དེ་འདྲ་ཅིག་ཨ་ནི་མི་དེ་ག་སི་ནས་ཨ་ནི་བེས་ཁོ་རང་གིས་ད་ཕྱག་ལས་གནང་གི་ཡོད་རེད། དེ་གསུང་ནས་རིན་མེད་ཐོག་ནས་དཔེ་མ་སྲིད་བཀའ་དྲིན་དང་ཡག་པོ་ཞེ་དྲག་རེད་བ། བསམ་བློ་བཏང་བས་ན་དངོས་གནས་དེ་ཡི་ལོ་ཆུང་ཆུང་དངོས་གནས་ད་ཁོ་རང་ལོ་ཆུང་ཆུང་རེད་ཤག་འོ་དེ་འདྲ་ཐོག་ནས་དཔེ་མ་སྲིད་ང་ཚོ་རྒན་གོག་ཟེར་ཡ་མེད་སྤུ་གུ་ཟེར་མེད་ཚང་མ་ལ་ཁོ་རང་གཅིག་པ་གཅིག་ནང་བཞིན་བཏང་དགོས་རེད། ཕྱག་ལས་དངོས་གནས། དཔལ་འབྱོར་ཡོད་ཟེར་ཁ་ཁ་དང་དཔལ་འབྱོར་མེད་ཟེར་ཁ་ཁ་ཟེར་ཅིག་དབྱེ་མེད་བྱས་ཆོག་པ། འོ་འདི་རྩ་བ་ནས་མི་འདུག་བ་ཁོ་རང་ནས། ཨ་ནི་ཞལ་རས་ནི་གཅིག་འདྲ་བོ་རེད་ཉི་མ་གཅིག་ནང་བཞིན། འོ་ནས། ཁྱོད་ནི་འགྱུར་བ་འགྲོ་རྒྱུ་དེ་འདྲ་ཞལ་རས་ཅན་མི་འདུག་ཁ་ཤས་ནི་སོ་སོའི་ཐོག་ནས་འགྱུར་བ་བཏང་མཁན་དེ་འདུག་བ། མི་དེ་གཅིག་ཡོད་ན་མེད་མེད་དེ་འདྲ་གཅིག་ཡོད་ན་གཅིག་རེད་དེ་འདྲ་གཅིག་རྣམ་འགྱུར་འགྱུར་བ་འགྲོ་ཡ་ཆོག་བ། འདི་རྩ་བ་ནས་མི་འདུག་རྣམ་འགྱུར་ག་དུས་ན་ཀ་ཀ་མ་རེད་ཤག་འོ་འདི། ད་ང་ཚོ་དགོས་ཡ་འདིར་ད་འོ་ནས། ཨ་ནི་ང་ཚོ་ཅེ་ད། ཁོ་རང་། གོང་ས་མཆོག་གི་སྐྱབས་མགོན་ཆེན་མོ་ཡིད་བཞིན་ནོར་བུ་ཁོང་གི་ད་བཀའ་དྲིན་གྱིས་ཁོ་རང་ལས་ཁུངས་ནས་བྱིན་རླབས་ཀྱི་འཇོག་འོ་ར་ང་ཚོ་སྨོན་ལམ་ཞིག་རྒྱག་དུས་ཙམ་ཡིན་པར་བ་བསམ་བློ་བཏང་མིན་ན། འོ་འདུག་ཟེར་ནས་དཔེ་མ་སྲིད་པའི་ཡག་པོ་ཞེ་དྲག་འདུག་ཞུ་ཡས། འདི་ནང་བཞིན་དེ་རིང་ངེད་ཀྱི་ལངས་དགོས་དེ་རྒྱུ་མཚན་ག་རེ་ཟེར་ན་སྔ་པོ་ཞིག་ལངས་དགོས་དེ་ཁ་སང་ཨེམ་ཆི་ལགས་གསུངས་གནང་སོང་བ། མདང་དགོང་རང་མདང་དགོང་གསུངས་གནང་སོང་བ། གང་ཡིན་ཟེར་ན་ད་དེ་རིང་མི་60་མ་ཞིག་ལྟ་གི་མེད་གསུངས་སོང་བ། ཁོ་རང་དེ་ཕྱག་ལས་གཞན་པ་ཡོད་ཀྱི་རེད་བ། ཡ་འདི་དང་ངལ་གསོ་དེ་ངལ་གསོ་ཡས་དེ་དགོས་ཀྱི་རེད་བ་གསུངས་ནས་མ་རེད་པས། འདི་ཉིན་མ་ཉིན་གང་འདུག་བྱས་བསྡད་ཡོད་ན་དཀའ་ལས་ཡོད་རེད་བ། དཀོན་མཆོག་འོ་དེ་ཡིན་དུས་ཙམ་པ་ནི་ངལ་གསོ་དང་ཡང་ཅི་དང་ཕྱག་ལས་གཞན་པ་ཡོད་སྲིད་ཀྱི་རེད་བ། དེ་འདྲ་ཞིག་རེད། འདི་ཡིན་དུས་ཙམ་པ་ཁོང་གིས་ད་ལྟ་འདི་གསུངས་སོང་བ། ད་ནི་མི་60་མ་ཞིག་མེད། འདི་ཡིན་དུས་ཙམ་པ་ངས་སྔ་སེ་སེ་ལངས་ན་མ་གཏོགས་ཡང་ད་རེས་ལན་མི་རེ་ལ་ཀྲོ་ཀོན་རེ་རེ་མ་ཞིག་སྤྲད་ཀྱི་མ་རེད་བ། དེ་མེད་དུས་ཙམ་པ་ལ་ཡང་མི་60་བ་ལན་ནི་འདི་འགྲོ་མ་དགོས་རེད་བ། གོང་དུ་གསུངས་ཚར་བ། ཁོ་རང་གིས་མདང་དགོང་དུ་གསུང་བཤད་གནང་ཚར་བ་རེད། མི་60་མ་ཞིག་མེད་གསུངས་ཚར་བ། འོ་དེ་འདི་ཚར་བ་ད་སྔ་སེ་སེ་ལངས། ཆུ་ཚོད་4་ཆགས་ཟིན་ཡར་ལངས་ཡིན་ན་ནི་ཡར་མར་ཙག་ཙིག་ཙིག་རེ་ལས་ཀ་རེད་བ། དེ་ཡར་མར་བྱས། ཁྲུས་དུ་བཏབ། ལྷོད་ལྷོད་བྱས་ཚང་མ་བྱས་ནས་ནི་བས་ལྷོད་ལྷོད་ད་མར་ཡོང་བྱས་ནང་ལ་ཡར་འཛུལ། དེ་ཀ་ཀ་མ་ད་ལྟ་ཆོས་རྒྱུན་དང་ད་ལྟ་དེ་ཟེར་ཁྲུས་བརྒྱབ་ཨར་ཅོ་དེ་ཕྱིས། མིག་ཤེལ་དེ་གཅིག་གྱོན་བྱས་རྣམ་པ་ཚོར་གཅིག་ཞུས་ན་བསམ་དྲན་ཞུ་བ་དེ་གི་མ་ཐོན་མིན་པ། འོ་འདུག་ཟེར། ད་ངས་བཤད་ཟེར་བ་རྣམ་པ་ཚོ་ལ་ད་ལྟ་འགྲོ་དགོས་དེ་རྒྱུ་མཚན་ག་རེ་ཟེར་ན་སྔ་པོ་ལངས་དགོས་དེ་ལན་འབྲི་ཡ་ཆེད་དུ་ཡིན། མི་60་བ་ལྷག་ཙམ་ཡོད་མ་རེད། 60་མ་ཞིག་མེད་གསུངས་སོང་བ། དེ་ཡིན་དུས་ཙམ་པ་ལ་ད་དེ་དོན་དག་རང་འགྲོ་དགོས་རེད་མ་གཏོགས་མི་གཅིག་གིས་མི་གསུམ་བཞི་དེ་འདྲས་གཏོགས་ཆོག་གི་མ་རེད། དེ་ལེན་ཆོག་མ་རེད། ནམ་རྒྱུན་ནས་བཤད། ནམ་རྒྱུན་ནས་ན་གཟའ་པ་སངས་མ་གཏོགས་གཞན་གཟའ་གཞན་དག་ཚང་མ་ལ་ཡ་གང་ཡིན་ཟེར་ན། མི་གཅིག་གིས་མི་ཚང་བཞི་ཙམ་ཅིག་འཁྱེར་ཆོག་གི་རེད་བ། སོ་སོའི་ནང་མི་ནི་མི་བཞི་ཡོད་ན་མི་བཞི་བ་གཅིག་གིས་སྣ་མིན་སྣ་ཚོགས་ན་ཚ་ཡོད་རེད་བ། སུ་ཡིན་ནས་ཁ་ཤས་སྐྱེས་པ་ནད་པ་ཡིན་ན་ཁ་ཤས་ཕོ་བ་ན་ཚ་ཁ་ཤས་ཡང་དེ་ཁ་ཤས་དེ་ཡ་མ་ནད་པ་ཁ་ཤས་མགོ་ནད་པ་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་དེ་ངས་དེ་འདྲ་ཡོད་དུས་ཙམ་པ་ཡང་ནང་མི་བཞི་ག་དེ་འདྲ་སླེབས་དགོས་ཡོད་དེ་འདྲ་འདུག་བ། ཁ་ཤས་དེ་འདྲ་ཡོད་དུས་མི་མང་པོ་ཞིག་ཆགས་འགྲོ་གི་རེད་བ། ནང་མི་ལས་མི་བཞི་གསུམ་ཡོད་དུས་ཙམ་པ་མི་སྐམ་ཚིག་པ་མི་200་300་ཆགས་འགྲོ་གི་རེད་བ་ཉི་མ་གཅིག་ལ། འོ་དེ་འདྲ་ཅིག་འདི་ཙམ་པ་ལ་ནི་ད་ལན་འདི་ལ་འདི་མེད་པ་བྱས་མི་རེ་རེ་ཀྲོ་ཀོན་རེ་རེ་མ་ཞིག་མེད་རེད། མི་60་མ་ཞིག་གནང་གི་མེད་གསུངས་སོང་བ། མི་60་ལ་ལྟ་གི་ཡིན་གསུངས་སོང་བ། དེ་རེད། འདི་ངས་གོང་དུ་ཞུ་བ་ནང་བཞིན་རེད། ཕྱག་ལས་ཁོ་རང་ལ་ཡང་གཞན་པ་ཡོད་སྲིད་ཀྱི་རེད་བ། འོ་འདི་ཨེམ་ཆི་ལགས་ཁོ་རང་གིས་ད་ག་རང་གསུངས་སོང་། འདི་གསུང་བཤད་གནང་བ་ནང་བཞིན་གྱི་ང་ཞོགས་སྔ་ཙམ་ལངས་བྱས། ངས་དང་པོ་དེ་རྣམ་པ་ཚོ་ཚང་མ་ལ་འཛམ་གླིང་ཁག་ལ་བཞུགས་མཁན་ག་ཚོད་ཡོད་མེད་ནས་མི་མང་ད་སྤྱི་བཏང་གི་ང་ཚོ་བོད་པ་མིན་པ་གི་སྤྱི་བཏང་དབྱིན་ཇི་དང་ད་ནག་རིགས་དང་རྒྱ་གར་དང་ད་མང་པོ་ཞིག་ཡོད་རེད་བ། ཁ་ཆེ་ད་ཚང་མ་ལོ་ལས་ངེས་ཀྱི་ནི་དེ་གུས་པའི་བསྟན་འཛིན་རྡོ་རྗེ་གི་འདི་དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུས་གནང་ཡིན་པ་ཞུ་ང་བུ་ན་འོ་འདུག་སེ་ཚང་མ་ལོ་ལ་སྨོན་ལམ་འདེབས། ཚང་མ་ལོ་ལ་ནི་གཏན་དུ་བདེ་བ་དང་སྐྱིད་པོ་ཐང་པོ་ཡོད། སྤུ་གུ་དང་ཚང་མ་སྐྱིད་པོ་ཐང་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་ཞིག་བརྒྱབ་བཞིན་ཡོད། འོ་འདི་སྨོན་ལམ་འདི་རྣམ་པ་ཚོ་ལ་ད་ང་རའི་བསམ་ཚུལ་ལ་ཕན་ཚད་དུ་ངས་རྣམ་པ་ཚོ་ལ་སྨོན་ལམ་ཞིག་བརྒྱབ་པ་ཡིན་རེད་བ། འོ་འདི་བཞིན་འདི་སྨོན་ལམ་འདི་ཚར་བའི་རྗེས་ལ་གཞི་ནས་ངས་ང་རང་གི་ད་ལྟ་བོད་ཡིག་སྨན་བཅོས་བརྟག་དཔྱད་འགྲོ་ཡས་ཀྱི་རྣམ་པ་ཚོ་ལ་ངས་ཞུ་ཡས་དེ་གང་ལྟར་མི་60་མ་ཞིག་ལྟ་གི་མེད་གསུངས་ར་འདི་གི་སྔ་པོ་ལངས་ཡིན་ཞུ། འོ་འདི་རེད། ཤ་ནམ་རྒྱུན་ང་ཆུ་ཚོད་6་པ་7་པ་7་པ་སོ་མ་ཞིག་ལངས་གི་མེད་རེད་བ། འོ་དེ་ད་རིང་ང་ཆུ་ཚོད་4་དང་ཕྱེད་ཀ་ཟིན་ཡར་ལངས་ཤིང་། ཆུ་ཚོད་5་བར་དུ་ཡོང་བ་འདི་ཚེ་ཁྲུས་ར་རྒྱབ་ཡ་མ་བྱས་དེ་འདི་བྱས་ནས་ད་ལྟ་ཕྱི་ནས་ངས་ཁྱེད་རང་ཚོ་ལ་འདུག་ཟེར་ནས་བཀའ་མོལ་ཞུ་དགོས་དེ་རྒྱུ་མཚན་དེ་འོ་འདིའི་ཐོག་ལ་ཡིན་ཞུ་ཡིན། ལགས་སོ། ད་རེས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་ཡིན་ནའི་མིན་ནའི་ཨ་ནི་ས་གནས་སྦེལ་ཀོབ་ནས་ནི་རྡོག་རྡོག་དཀར་པོ་དང་ང་རེད་ད་ཅི་ན་ར། ད་གནམ་གཤིས་དེ་དེ་ཟེར་དེ་མོ་དང་དེ་འཁྱག་ཡོད་ཟེར་བ་དེ་གནམ་གཤིས་དེ་ཡང་གྲང་མོ་ཐོལ་རྒྱག་ལེན་དུས་དུག་ལོག་དེ་འདྲ་ཞིག་གང་དེ་སེམས་ཅིག་ལེན་ཡོང་དང་ཁ་སང་ལ་ཅིག་ཆམ་པ་ན་ཚ་ཟིན་རེད་བ། ད་དེ་ནས་ཡག་པོ་ཞེ་པོ་དྲག་སོང་མེད་ཟེར་ནས་དཔེ་ཡག་པོ་དྲག་སོང་བ། ད་འདི་འདྲ་ཞིག་ད་ད་ལྟ་དེ་དེ་ག་རེ་ནས་སྐད་ཆ་བཤད་ཡ་འདྲ་བོ་དང་ཅིག་ག་རེ་ནས་ཅིག་ཡང་ཅིག་འདི་ཁ་སང་ནང་བཞིན་འདི་མེད་པ་བཞིན་བསྡད་ཟེར། དྲག་སྐྱེད་ཕྱིན་པ་བཞིན་འདི་ག་ལ་འདི་རྣམ་པ་ཚོར་ཞུ་ཡ་བྱུང་ཟེར་བ་ཅིག་སྐད་ཆ་འདྲ་པོ་ལབ་ཡ་རེད་འདི་རག་འོ་འདི་ག་ད་རེས་བཤད་དགོས་དེ་རྒྱུ་མཚན་དེ་ངས་འདི་ཡིན་པ་ར་རྣམ་པ་ཚོ་ལས་དེ་ང་འགྲོ་ཡ་ཡིན་ཟེར་ཡ་དེ་ད་ད་རེས་འདི་སྐྱེས་པ་ད་རེས་གཅིག་པོ་ཞིག་ཡིན་རེད་བ། འདི་གི་ལན་ད་རེས་ང་སི་སི་མ་འགྲོ་བས་ན་འགྲོ་སྒོ་60་མ་སྤྲད་ཀྱི་མེད་གསུངས་ཚར་སོང་བ། དེ་མི་60་མ་ཞིག་ལྟ་ཡིན་བྱེད་ཀྱི་མེད་ས། འདི་གི་ད་རེས་ང་སི་སི་ལངས་ཤག་ད་ང་སི་ལངས་ཤག་ཆུ་ཚོད་བསྐྱར་སུ་མ་འགྲོ་ན་ཡང་མི་མང་པོ་ཞིག་ལན་དྲིན་སླེབས་ཚར་བ་ཡིན་ན་60་བ་ལ་ལྷག་ན་ནི་མེད་རེད། ཚུར་ལོག་ཡོང་ཡ་ནང་ལ་འོ་འདུག་སེ་ནི་ངས་སྔ་པོ་ཡར་འདུག་སེ་ལངས་ཤག་འདི་ལངས་ནས་ངས་དེ་འདྲ་བལྟས་ཤིང་ངས་ནི་རྣམ་པ་ཚོ་ཚང་མར་ཅིག་ཞུས་ན་བསམ་དྲན་བྱུང་། འོ་འདི་རེད། བ་ཡི་ཡ་འདུག་སེ་ལྷན་རྒྱས་རྣམ་པ་ཚང་མ་ཁ་ཤས་གཟིམ་བཞུགས་མཁན་དེ་འདྲ་ཡིན་པ་ན་ད། དུས་ཚོད་འདི་ཏག་ཏག་ལ་ཁ་ཤས་ལངས་བཞེངས་གནང་གི་ཡོད་ན་ཡང་བཞེངས་ཞུ་ཡས་ཡིན། ད་གང་ཡིན་ཟེར་ན་ད་ང་རང་ཚོ་དུ་བ་སྦེལ་ཀོབ་ལ་བཞུགས་བསྡད་མཁན་ཚང་མ་ཡང་ཁ་ཤས་འདི་སྨན་བཅོས་བཏང་རྒྱུ་བྱེད་དགོས་དེ་འདྲ་ཡིན་ན་ད་ལྟ་སྔ་པོ་མ་ལངས་ན་རྗེས་ལུས་ཐེབས་ཚར་བ་དང་རག་མ་རེད་ད། ཨ་ནི་ ད་རེས་ཉིན་མོ་འདི་རེ་སི་ཊི་ཡིན་ད། སང་ཉིན་ནི་ཡོད་མ། སང་ཉིན་གཟའ་ལྷག་པ་རེད་བ། ལྷག་དཀར་ལ་འདི་མཁྲེགས་པོ་རེད་བ། འདི་ཞབས་བྲོ་འདི་མཁྲེགས་པོ་རེད་བ། འདི་མཁྲེགས་པོ་འདི་ཚོ་མ་ཡང་ཁག་པོ་རེད་བ། གནངས་ཉིན་ངམ་པ་ཞེས་མ་རེད། འདི་རེད། ད་ང་ད་རེས་འཁྲབ་པའི་འདི་སྐེད་པ་འདི་སྟོན་དགོས། འདི་སང་ཉིན་འདི་སྐེད་པ་གཡུག་ར། ཁྱེད་རང་ཚོ་ལ་འདི་སྟོན་དགོས་ར། འདི་སྟོན་འདོད་མ་སྟོན་པ་ཡིན་ན་ཡང་ཁྱེད་རང་ཚོ་ཉོབ་པོ་རེད་བ། ཡང་རྡོག་རྡོག་དཀར་པོ་ད་ད་རེས་མི་འདུག་ག་རེ་བྱས་ན་བསམ་ནས་མི་མང་པོ་ཞིག་ང་ལ་ལྟ་མཁན་མང་པོ་ཡོད་རེད། ལྟ་མཁན་འདི་ཚོས་སྙིང་རྗེ་འདིས་ཁོ་རང་ཚོའི་སེམས་ལ་འཚབ་འཚུབ་ར་བྱེད་རེད། སང་ཉིན་རྡོག་རྡོག་ཡང་ཅིག་འཁྲབ་དགོས་ར། ག་འདྲས་ཤིག་འཁྲབ་དགོས་ཡོད་ན་བསམ། ཡང་ལྟད་མོ་ལྟ་དགོས་བསམ་ནས་ཁོ་རང་ཚོ་སེམས་ཀྱི་དགའ་སྣང་ཞོར་འདི་ཡོད་རེད་བ། གལ་སྲིད་ང་མ་སླེབས་ཡིན་ན་ཐོབ་ཀྱི་ནས་ཡང་ཁ་ཤས་ཨ་ཙི་ད་དེ་རིང་རྡོག་རྡོག་མི་འདུག་ཨ་ཟེར་ནས་ཁ་ཤས་ཉོབ་འགྲོ་གི་འདུག་ནས། བདེན་པ་ཡིན། ངས་དྲང་པོ་ཡིན། ད་ངས་ང་རང་ག་བསྟོད་ར་བཏང་མེད། དེ་འདྲ་གལ་མེད། ད་མི་མང་ཚང་མས་འདི་ཧ་གོ་གོ་ཁོ་རང་ཚོ་གི། འོ་འདུག་སེ་ཨེན་ཊར་ཊེན་སུས་བཟོ་གི་ཡོད། འོ་འདི་སེ་ངས་ཀྱི་ང་རང་འདུག་སེ་འཁྲབ་སྟོན་རེ་ཅིག་སྐེད་པ་རེ་ཅིག་བྱས་ད་ཅིག་འཁྲབ་བྱས་འདུག་སེ་ངས་ཁོ་རང་ཚོ་ཅིག་སྟོན་གི་རེད་བ། སྟོན་དུས་སུ་ཁོ་རང་ཚོ་དགའ་འགྲོ་དང་ལེན་ད། མི་འདི་ནང་བཞིན་མང་པོ་ཞིག་སླེབས་དགོས་འདུག་ར་དཀོན་མཆོག་ད་ག་ནང་བཞིན་གྱི་ཕ་གི་ས་ཆ་འཁྲབ་ས་དེ་ཡང་ནི་འདི་TTL་ཁོ་རང་ཚོ་གི་དཔེ་མ་སྲིད་སྤྱི་མི་དང་མི་མང་རྣམ་པ་དང་སྤྱི་བཏང་གི་ཕྱག་ལས་གནང་མཁན་ད་ལྟ་འདི་ག་ལྕོག་དཔོན་ཚང་མ་རྣམ་པ་ཚང་མས་རུག་རུག་བྱས་ནས་ཤུགས་བརྒྱབ་བྱས་དཔེ་མ་སྲིད་ཡག་པོ་བཟོས་གནང་ཤག་རྩེད་ཐང་འདི་ད། རྩེད་ཐང་འདི་བྱས། འདི་ནང་བཞིན་བྷ་སི་ཀེ་ཊི་བོལ་དེ་ང་རང་ཚོ་དེ་འཁྲབ་སྟོན་བྱས་ཏེ་རྟག་པར་རེ་གཟའ་ལྷག་པ་ག་དུས་འདི་ཡོད་པར་ཆར་པ་མ་བརྒྱབ་པ་འདི་འཁྲབ་སྟོན་ཡོད་པར་ཁོ་རང་ཚོ་བན་ཚིག་དེ་ཚང་མ་ཁོ་རང་ཚོ་མཁྱེན་དགོས་རེད། འདི་ད་ང་རང་ཚོ་གཞས་བཏང་ཡ་དེ་ཚང་མ་ཁོ་རང་ཚོ་མཁྱེན་ཡོད་བྱས། དེ་མི་མང་ཚང་མ་ལ་ཨེན་ཊར་ཊེན་བྱེད་དགོས་རེད། འདི་ལ་འཁྲབ་སྟོན་ངས་ཅིག་འཁྲབ་ཤེས་དེ་ཚང་མ་ལ་བ་འདི་ལས་ཡག་ག་བ་ཡོད་རེད། མི་ན་ཚ་དྲག་ཡ་རང་རང་མི་ལྟད་མོ་བཏང་དེ་ཚོས་ན་ཚ་ན་དེ་ཚོས་གད་མོ་ཁོ་རང་གད་ན་ཚ་དྲག་ཡ་ཉེན་ཁ་བར་དང་། འོ་འདི་ཞུ་ཡོད་རྣམ་པ་ཚོ། ལགས་སོ། ད་ག་རེ་བཀྲ་ཤིས་བདེ་ལེགས། ད་རེས་ལངས་དགོས་རྒྱུ་མཚན་དེ་ངས་ཞུས་ཚར་བ་ཡིན། ད་ག་རེ་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་གང་ཡིན་ནས་ཁོ་རང་གི་དེ་ག་སེ་ང་ཚོས་གཏམ་བརྗོད་བྱས་ཡོད་རེད། ཨེམ་ཆི་ལགས་ཁོ་རང་གིས་འདི་ནས་ཞིག་ང་ཚོ་ཚང་མས་ཀྱི་མདུན་ནས་རྣམ་པ་ཚོ་ཚང་མས་ཀྱི་མདུན་ནས་སྨོན་ལམ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་ཞུ་ཡ། ཁོ་རང་བུ་ཕྲུག་རྣམ་པ་ཚང་མ་དང་ཁོ་རང་ད་ནང་མི་ཡོད་རེད་བ། དེ་དང་ཁོ་རང་ལ་ད་དེ་འདྲའི་གི་ཕྱག་ལས་གནང་བ་དེ་ཕི་རི་ལ་གནང་བ་དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་བ། དེ་ཡིན་དུས་ཚང་མས་ཐུགས་ལ་བཞག་ནས་སྨོན་ལམ་བཏབ་ནས་མི་ཚང་ཡག་པོ་ཆགས་པ་ཤོག་སྨོན་ལམ་རྒྱབ་རོགས་བྱེད་ཞུ་ཡ་ཡིན། ཁོ་རང་གི་སྐུ་མཆེད་དང་ཚང་མ་ལ་སྐྱིད་པོ་ཐང་པོ་ཡོང་བ་ཡི་སྨོན་ལམ་ཡོད་ཞུ། ང་རང་ཐོན་ད་ག་རང་ཡོད། དེ་ནང་བཞིན་མི་མང་ཚང་མས་ད་ག་རང་སྨོན་ལམ་ཞིག་བརྒྱབ་ཡིན་ན་ང་ཚོས་ཀྱི་སྨོན་ལམ་བརྒྱབ་པའི་གི་ཅིག་འདི་ཡོད་རེད་བ། སོ་སོ་གི་ཅིག་ནུས་པ་ཡོད་རེད་བ། འདི་སྨོན་ལམ་གྱི་ནུས་པ་འདི་ཁོ་རང་ཐོབ་ཡིན་ན་ཁོ་རང་གང་ད་དུང་འདི་ལས་ཡག་ག་ཅིག་མི་ད་འཛམ་བུ་གླིང་ལ་གཞན་དོན་ལ་ཁོ་རང་གིས་བཏང་སྙོམས་བྱེད་ཐུབ་ཀྱི་རེད་བ། དཔེ་མ་སྲིད་ཡག་པོ་ཡོང་འགྲོ་གི་རེད་བ། འོ་འདི་ནང་བཞིན་གྱི་འདི་ང་ཚོས་ཕན་པ་ནང་བཞིན་དེ་གི་རྒྱལ་ཁབ་གཞན་དག་ལ་འདི་ཚོ་ཕན་ཐོགས་ཀྱི་ནུས་པ་སྟོན་རོགས་བྱེད་ཞུ་ཡ། ཌོག་ཊར་ཁོ་རང་ལ་ཨེམ་ཆི་ལགས་ཁོ་རང་ལ་ད་ག་རང་ཡིན། འདི་ནང་བཞིན་ང་ཚོ་གི་སྨོན་ལམ་ཡོད་ཞུ་ཡ། བཀྲ་ཤིས་བདེ་ལེགས། ཨེམ་ཆི་ལགས་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ། ལགས་སོ། ད་རེད། ད་ད་རེས་ཉིན་མོ་འདི་ངས་བཤད་པ་དེ་སྐད་ཆ་ད་རེད་ཡིན། རྣམ་པ་ཚོ་ཚང་མ་རྡོབ་རྡོབ་དཀར་པོ་ཡུ་ཊུབ་པར་རྣམ་པ་ཚོ་མཁྱེན་རོགས་གནང་། སབ་སི་ཀ་རའིབ་དང་ལའིཀ་གང་མང་མང་ཅིག་ཤེར་བྱེད་རོགས་བྱེད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། སྔ་དྲོ་བདེ་ལེགས་རྣམ་པ་ཚོ་ཚང་མ་ལ། ད་ལྟ་ཅིག་ཞུ་རྒྱུ་ལྷག་ཤག་ད་བཤད་པ་རྒྱབ་པ་ན་ནས་འདི་ཅིག་ལྷག་འདུག་འདི་རྣམ་པ་ཚོ་དགོངས་འགལ་མེད་པ་ཅིག་འདི་གང་ཞུ་ཡ་ཡིན་ཟེར་ན། ད་ད་ལྟ་འདི་ངས་སྤྱིར་བཏང་གི་ཨེམ་ཆི་ལགས་ཁོ་རང་ཐོག་ནས་ཅིག་ཞུ་ཡ་ཚང་མ་ཞུ་ཚར་བ་ཡིན། ཡིན་ནའི་ད་ད་ལྟ་འདི་ངས་ཏིག་ལྷག་ཡ་ག་ཟེར་ན། ད་ཁོ་རང་མཉམ་དུ་ཕྱག་ལས་ཕེབས་གནང་མཁན་ད་ཕ་ནས་ཚུར་བུ་ལགས་ཅིག་ཕེབས་ཡོད་རེད། ཁོ་རང་གིས་དཔེ་མ་སྲིད་ཕྱག་ལས་ཡག་པོ་གནང་སོང་། འདི་ཨེམ་ཆི་ལགས་ཁོ་རང་གིས་ད་ཡོད་ན་མེད་ན་ཨེ་སི་སི་ཊེན་ཊི་འདྲ་བོ་ཅིག་རེད་བསྡད་ཡོད་རེད། ཁོ་རང་དངོས་གནས་ག་པར་ཐེབས་ཡིན་ན་ཁོ་རང་མཉམ་དུ་འདུག་ཕྱག་ལས་ཁྲིད་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནི་ཁོ་རང་གིས་དཔེ་མ་སྲིད་ཨེམ་ཆི་ལགས་དང་གཅིག་པ་གཅིག་རྐྱང་ཆ་ཆ་རྐྱང་ཨ་ནི་ཁོ་རང་གི་ནམ་རྒྱུན་དེ་ད་ག་རང་བྱས། སྤུ་གུ་ལོ་ཆུང་ཆུང་བྱས་དཔེ་མ་སྲིད་འོ་ན་མཚན་མཚན་གང་འདུག་ཁོ་རང་བཞུགས་ཡོད་རེད། ཨེམ་ཆི་ལགས་མཉམ་དུ་ལ་ཡང་དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཟེར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་མ་ཟད་ད་ལྟ་འདི་ལ་ཡང་ནི་ཨེམ་ཆི་ལགས་ཀྱི་ནང་ལ་ཕྱག་རོགས་གནང་མཁན་ད་ང་ཚོའི་བུ་མོ་ལོ་ཆུང་ཆུང་ཞིག་འདུག་བ། མོ་རང་ཡིན་ན་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འོ་ན་ད་ལྟ་གསར་པ་ཅིག་རྒྱབ་རྒྱབ་གནང་འདུག་ཅིག་སྔོན་མ་ཕྱག་ལས་གནང་མཁན་མོ་རང་ཅིག་ཨ་མ་ལགས་ཅིག་སྙུང་གཞི་བཞེས་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ནི་ཕེབས་མ་ཐུབ་བྱས། གསར་པ་ཞིག་མོ་རང་འདུག་སེ་ཕེབས་འདུག་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རང་གི་དཔེ་ཕྱག་རོགས་གང་ཡིན་འདི་ཕྱག་ལས་ཡག་པོ་གནང་གི་འདུག་འདི་མ་ཟད་ཨེམ་ཆི་ལགས་ཀྱི་ཕྱག་རོགས་དཔེ་མ་སྲིད་ཡག་པོ་ཞེ་དྲག་རེད། འདི་རིན་མེད་ཐོག་ནས་ཅིག་གནང་གི་ཡོད་དེ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དཔེ་མ་སྲིད་ཡག་པོ་རེད། མ་ཟད་འདི་བ་ལ་ད་ལྟ་དཔེ་ནི་ཨེམ་ཆི་ལགས་ལ་ཞལ་ལག་རྒྱག་མཁན་དང་ཞོགས་ཇ་དང་ཉིན་གུང་ཞལ་ལག་དང་དགོང་དག་གི་དེ་ཐོག་ལ་ཡང་དཔེ་མ་སྲིད་ནི་འཚང་ཁ་ཁྲུག་ཁྲུག་འདྲ་བོ་ཞིག་འདུག་དཔེ་མ་སྲིད་སྐལ་བ་བཟང་པོ་རེད་བསམ་གྱི་འདུག་ངས་དངོས་གནས་ཁྱེད་རང་ཚོ་དེ་ག་སྐད་ནི་ཨེམ་ཆི་ལགས་འདུག་སྐད་ དོ་སྣང་སྤྲད་བྱས་དེ་གི་ཨ་ནི་ཞལ་ལག་དེ་འདྲ་ཐོག་ལ་ཁོ་རང་ཚོ་རོགས་པ་དང་ཚང་མ་ལ་ཞལ་ལག་འདི་ཐོག་ལ་ཡང་ནི་ཅི་ཕྱག་རོགས་གནང་ནས་ཁྱེད་རང་ཚོ་རོགས་པ་བྱས་ནས་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡིན། རྣམ་པ་ཚོ་ཚང་མ་ལ་དེ་འཚང་ཁ་ཁྲོ་ཁྲོ་ར་ཆགས་ངའི་རྐུབ་ལ་ངས་ཁོ་ཡི་ཁོའི་རྐུབ་ལ་ང་ཡིན་ཟེར་ཡ་དེ་འདྲ་གི་དཔེ་མི་སྲིད་གོ་སྐབས་དེ་འདྲ་ཞིག་རག་ཡོང་དུས་ཙམ་པ་ལ་དཔེ་མ་སྲིད་སྐལ་བ་བཟང་པོ་རེད་བསམ་གྱི་འདུག་ངས་རྣམ་པ་ཚོ་ཚང་མ་ལ་ཡ། དེ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ཁྱེད་རང་ཚོ་ཚང་མ་ལ་ཡ། འོ་དེ་ཕྱག་ལས་གནང་མཁན་ཚོ་དང་འོ་དེ་ཞལ་ལག་གི་ཐོག་ནས་དང་འདི་ཐོག་ལས་ཨ་ནི་སྦྱིན་བདག་གནང་མཁན་ཚོ་ཚང་མ་ལ་ཨ་ནི་དཔེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྐུ་མདུན་ལ་དབུ་བཞུགས་ཐུབ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ་གིས་ཨ་ནི་དམིགས་བསལ་དེ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཕྱག་ལས་གནང་ཕྱག་རོགས་རོགས་པ་གནང་མཁན་དང་ཨ་ནི་མ་ཟད་ཞལ་ལག་ཐོག་ལ་འདུག་ཟེར་ནས་ནི་ཞོགས་ཇ་ནས་བཟུང་ནས་དགོང་དྲོ་ཞལ་ལག་བར་དུ་ལ་ཨ་ནི་རྣམ་པ་ཚོ་འདུག་དེ་ཞལ་ལག་གཅིག་གིས་གཅིག་གི་ཐོག་ནས་སྦྱིན་བདག་དེ་གནང་ཡ་དེ་གི་དཔེ་མ་སྲིད་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དཔེ་མ་སྲིད་ཡག་པོ་ཞེ་དྲག་རེད། དངོས་གནས་སུ་རང་ཚོ་སེམས་ཤུགས་དེ་འདྲ་གི་འཚོ་བ་ལ་སླེབས་དུས་ཙམ་པ་ལ་དཔེ་མ་སྲིད་ཀྱི་ང་ཚོ་ཡིན་ནའི་སེམས་པ་དཔེ་མ་སྲིད་དགའ་སྣང་ཅིག་བྱུང་ཡོང་གི་འདུག་ནས་ང་ཚོ་བོད་པ་གཅིག་གི་ནས་ཆས་གོས་དེ་འདྲ་ཞིག་སྒང་ལ་ཡང་ནས་རོགས་པ་ཞིག་བྱས་པ་མ་ཟད་འདི་སྒང་ལ་ཡང་ད་ལྟ་རྣམ་པ་ཚོ་གི་འདུག་ཞལ་ལག་ཐོག་ལ་འཚང་ཁ་ཁྲོ་ཁྲོ་འདུག་གནང་ཡོང་དུས་ཙམ་པ་ལ་དཔེ་མ་སྲིད་སྐལ་བ་བཟང་པོ་རེད་བསམ་གྱི་འདུག་འོ་འདི་ཡིན། རྣམ་པ་ཚོ་ཚང་མ་ལ་གང་ཚེ་འདི་ནས་སྦྱིན་བདག་གནང་མཁན་ཚང་མ་ལ་ཡང་ནི་ངས་གུས་པའི་བསྟན་འཛིན་རྡོ་རྗེ་སྐུ་མདུན་ཐུབ་བསྟན་ལགས་བུ་ཁང་ཀླད་76་ཞི་རུ་རྙིང་པ་ལ་དང་པོ་ནི་ཁང་ཀླད་75་ནས་ནི་རྣམ་པ་ཚོ་ཚང་མ་ལ་རྡོག་རྡོག་དཀར་པོ་དུ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དཔེ་མ་སྲིད་སྐལ་བ་བཟང་པོ་རེད་བསམ་གྱི་འདུག་ང་རང་བསམ་ཚུལ་དང་ནས་ཁྱེད་རང་ཚོ་དེ་གས་ནས་ཕྱག་ལས་འདུག་བྱས་ནས་ནི་པ་ཞལ་ལག་དང་ཞོགས་ཇ་དང་འདི་འདྲའི་འཚང་ཁ་ཁྲོ་ཁྲོ་གི་འདི་འདྲ་ཞིག་ཐོ་བྲིས་ནས་འདུག་སྦྱིན་བདག་གནང་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྙིང་ཐག་པ་ནས་ཨེམ་ཆི་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ན་ངེད་ཀྱི་དེ་སྦེལ་ཀོབ་པའི་མི་མང་ཡོངས་སུ་གི་ཚབ་ཞུས་ནས་ཨ་ནི་ཨེམ་ཆི་ལགས་ལ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་གནང་དང་ཨ་ནི་གང་ཡིན་ནས་ད་དུང་ཨ་ནི་འདུག་གནང་དང་གནང་བཞིན་པ་རེད། མི་མང་ཚང་མ་ལ་ཡང་འདི་གི་ཨ་ནི་དྲ་གྲོགས་མང་པོ་ཞིག་བྱུང་ཤག་ཨ་ནི་དེ་འདི་དཔེ་མ་སྲིད་ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་སྦེལ་ཀོབ་པའི་དེ་ས་ནས་ཕེབས་པ་དེ་རྗེས་མ་ཡིན་ནའི་ཨ་ནི་ཡང་དུས་ཚོད་ཞིག་བྱུང་པ་ཡིན་ན་ཨ་ནི་གང་ཟག་སར་ཕེབས་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ད་རེད་ད་རྣམ་པ་ཚོ།